ཡོངས་སུ་བསྟན་ནས་ཚད་མས་རྟོགས་ཡག་གི་ཆེད་དུ་ཨ་ནི་རྗོད་བྱེད་ཀྱི་སྒྲ་དེ་གིས་དེ་ལྟར་བརྗོད་པ་རེད། རྟོག་པ་དེ་གིས་དེ་ལྟར་སྣང་བ་རེད་གསུངས་ཡིན་ས་རེད་ད། ད་དེ་དང་ད་གིན་གོང་མ་གཉིས་པོ་དེ་གཅིག་པ་འདྲ་བོ་ཅིག་ཆགས་སོང་། གཅིག་པ་འདྲ་བོ་ཅིག་ཆགས་སོང་། ཡང་ད་རྣམ་གཞག་དེ་ལྟར་ཤེས་པའི་དགོས་པ་དེ་ཡིན་གྱི་རེད། རེད་པས། ཡ། སྤྱི་དང་གཞན་དོན་སོགས་ཀྱི་ཐ་སྙད་འཇུག་པའི་ཚུལ་དེ་འགྲོ་ས་ཆེ། ཨ་ནི། ཐ་སྙད་དེ་དག་འཇུག་པའི་རྒྱུ་མཚན་དེ་འགྲོ་ས་ཆེ། ད་རྒྱུ་མཚན་དེ་རེད་འདུག་བ། ཐ་སྙད་དེ་དག་འཇུག་པའི་རྒྱུ་མཚན་ག་རེ་ཟེར་ན། ཁྱེད་འབྲས་བུ་དུ་མ་བྱེད་པ་ཀུན་ཏུ་བསྟན་པ་ལ་དགོས་པ་དང་རྒྱུ་མཚན་ག་རེ་ཡོད་རེད། ཁྱེད་དེའི་དངོས་པོ་ཅན་དུ་ཡོངས་སུ་རྟོགས་ནས་བསྟན་ཡག་གི་ཆེད་དུ། ཡོངས་སུ་བསྟན་ནས་རྟོགས་པར་བྱ་བའི་ཆེད་དུ། ཨ་ནི། ཐ་སྙད། སྤྱིའི་ཐ་སྙད་བརྗོད་ཡ་དང་གཞི་མཐུན་གྱི་ཐ་སྙད་བརྗོད་དགོས་པ་དེ་དེ་རེད་གསུངས་ཡིན་ས་རེད། ད་རྣམ་གཞག་དེ་ལྟར་ཤེས་པའི་དགོས་པ་དེ་རེད། སྤྱི་གཞན་དོན་རྟོག་པ་ལ་ཇི་ལྟར་གྲགས་པ་བཞིན་དུ་བཞག་པ། བཞག་པའི་དགོས་པ་དང་རང་མཚན་ཁོ་ན་ཡིན་པ་དགག་པ་ཟེར། ད་འདི་ཚོ་མདོ་སྡེ་པའི་ལུགས་ཀྱི་རྟོག་པའི་རྟགས་སུ་བཤད་དེ་གོ་རེད་ད། སྤྱི་གཞན་དོན་རྟོག་པ་ལ་ཇི་ལྟར་གྲགས་པ་བཞིན་དུ་བཞག་པ་དང་བཞག་པའི་དགོས་པ་དང་རང་མཚན་ཁོ་ན་ཡིན་པ་དགག་པ་ཟེར། འོ་དེ་རེད། ད་དང་པོ་ནི། སྒྲ་ཡི་དོན་བཤད་མ་ཐག་པའི། སྒྲ་ཡི་དོན་བཤད་མ་ཐག་པའི་ལྡོག་པ་ཆོས་ཅན་གྱིས་སྤྱི་འདི་དང་ལོག་པ་གཉིས་ཚོགས་ཀྱི་གཞི་མཐུན་བསྟན་ནས་ཆོས་ཅན་གསུངས་པ་རེད། ད་སྒྲ་ཡི་དོན་ཟེར་ཡ་ཅིག་མི་འདུག་ཨེ། སྒྲ་ཡི་དོན་གསུངས་མི་འདུག་ཨེ། ཨ་ནི་སྒྲ་དོན་དང་། སྒྲ་དོན་ཟེར་ཡ་དེ་དང་སྤྱི་མཚན་གཉིས་དེ་དོན་གཅིག་རེད་མ་རེད་སྤྱིར་བཏང་། དེ་ནི་ང་ཚོ། སྡེ་སྡེ་ཡི་གེ་མི་སེར་དེ་ཚོ་ནང་ལ་དོན་གཅིག་ཡིན་གསུངས་ཡོད་རེད། སྒྲ་དོན་དང་སྤྱི་མཚན་དང་དེ་ཚོ་དོན་གཅིག་ཡིན་གསུངས་ཡོད་རེད། རྟག་པ་དེ་ཚོ་དོན་གཅིག་ཡིན་གསུངས་ཡོད་རེད། ད་ནམ་རྒྱུན་ཡོངས་གྲགས་ལ་བྱས་ན་སྒྲ་དོན་ཟེར་ཡ་དེ། དོན་ག་སོ་དོན་སྤྱི་ལ་མ་གཏོགས་གོ་གི་ཡོད་མ་རེད་ད། རིགས་གཅིག་བྱས་ན་སྒྲ་དོན་ཟེར་ཡ་དེ་ག་རེ་རེད། དོན་སྤྱི་དང་སྒྲ་དོན་གཉིས་པོ་དེ་གཅིག་པ་བཞག་གི་ཡོད་རེད་མ་གཏོགས། དཔེར་ན་ནམ་མཁའ་དང་དེ་ཚོ་གང་ཟག་གི་བདག་མེད་ཟེར་ཡ་དང་ནམ་མཁའ་ཟེར་ཡ་འདྲ་པོ་དེ་ཚོ་སྒྲ་དོན་ཡིན་ཟེར་གི་མ་རེད་སྤྱིར་བཏང་། ད་སྒྲ་དོན་དང་ག་རེ་ཟེར་ན་སྒྲ་དོན་དང་རེད་བ། ཨ་ནི་སྤྱི་མཚན་གཉིས་དོན་གཅིག་ཡིན་ན་འདི་སྒྲ་དོན་ལ་གོ་ན་འགྲིག་གི་རེད་ད། སྒྲ་དོན་བཤད་མ་ཐག་པའི་ལྡོག་པ་ཆོས་ཅན་གྱིས་སྤྱི་དེ་ཞོག་ཟེར་ན། ཨ་ནི་ཤིང་སྤྱི་ཡིན་པ་དེ་རེད་བ། ལོག་པ་གཉིས་ཚོགས་ཀྱི་བྱེ་བྲག་དེ་ཞོག་ཟེར་ན་ཤ་པ་གཞི་མཐུན་ཡིན་པ་དེ་རེད་བ། ད་ཤིང་སྤྱི་ཡིན་པ་དང་ཤ་པ་གཞི་མཐུན་ཡིན་པ་དེ་རྟོག་བཏགས་ཡིན་ཙང་ནི་ཁོ་སྒྲ་དོན་ཡིན་ཟེར་ཆོག་གི་ཡོད་རེད། ད་སྒྲ་དོན་ཟེར་ཡ་དེ་དོན་སྤྱི་ལ་མ་གཏོགས་གོ་གི་མེད་ན། ད་རིང་འདི་སྒྲ་དོན་ཟེར་ཡ་དེ་ནི་རྒྱལ་ཚབ་རིན་པོ་ཆེ་གིས་དེ་ལ་སྣོན་པ་བརྒྱབ་འདུག་བ། རྩ་བ་ནང་བྱས་ན་ག་ས། སྒྲ་དོན་འདི་དང་གཞི་མཐུན་ནི། ཡོད་པ་མིན་ཡང་ཇི་ལྟ་བུར། གྲགས་པ་བཞིན་དུ་བརྗོད་པ་དེ། དངོས་ལ་འདི་ནི་མི་སྲིད་དོ་གསུངས་ཡོད་རེད་བ། སྒྲ་དོན་གསུངས་ཡོད་རེད་བ། སྒྲ་དོན་གསུངས་ཡོད་རེད་བ། ཁོ་རང་ཁ་ཐུག་ལ་སྒྲ་དོན་གསུངས་ཡོད་རེད་བ། དེ་ལ་རྒྱལ་ཚབ་རིན་པོ་ཆེ་གིས་འགྲེལ་པ་རྒྱག་འོང་དུས་ག་ལ་སྣོན་པ་ཅིག་ག་རེ་གནང་འདུག་སྒྲ་ཡི་དོན་གསུངས་འདུག་འོ་དེ། སྒྲ་ཡི་དོན་ཟེར་འོང་དུས་ག་ལ་རྗོད་བྱེད་ཀྱི་སྒྲ་ཡི། རྗོད་བྱེད་ཀྱི་སྒྲ་དེ་གི་བརྗོད་བྱའི་དོན་ལ་གོ་སྦྱར་ད། སྒྲ་ཡི་དོན་ཟེར་ཡ་དེ་ཞོག་ཟེར་ན་དཔེར་ན། ཤ་པ་ཤིང་ཞེས་བརྗོད་པའི་གི་རྗོད་བྱེད་ཀྱི་སྒྲ་དེ་གི་དོན། བརྗོད་བྱའི་གི་དོན་དང་། ཤ་པ་ཤིང་ཞེས་བརྗོད་པའི་གི་ག་རེ་ཟ། རྗོད་བྱེད་ཀྱི་སྒྲ་དེ་གི་བརྗོད་བྱའི་དོན་གཉིས་པོ་དེ། ད་ཤ་པ་ཤིང་ཞེས་བརྗོད་པའི་སྒྲ་དེ་གིས་ག་རེ་བརྗོད། ཤིང་སྤྱི་ཡིན་པ་དེ་ཨེ་བརྗོད། བརྗོད། ཤ་པ་ཤིང་ཞེས་བརྗོད་པའི་སྒྲ་དེ་གིས་དེ་ནི་ཤ་པ་དེ་གཞི་མཐུན་ཡིན་པ་དེ་ཨེ་བརྗོད། ད་ཤིང་སྤྱི་ཡིན་པ་དང་ཤ་པ་གཞི་མཐུན་ཡིན་པ་དེ་ཤ་པ་ཤིང་ཞེས་བརྗོད་པའི་རྗོད་བྱེད་ཀྱི་སྒྲ་དེ་གི་བརྗོད་བྱའི་དོན་ལ་ཆགས་འདུག་ག་དེ་ཡིན་ཙང་སྒྲ་ཡི་དོན་ཟེར་ཡ་དེ། ཨ་ནི་ག་རེ་ཟ། རྗོད་བྱེད་སྒྲ་ཡི་དོན་བརྗོད་བྱ་ལ་གོ་བ་རེད་མ་གཏོགས་སྒྲ་དོན་ལ་གོ་བ་མ་རེད་ད། ད་སྒྲ་དོན་དང་སྤྱི་མཚན་གཉིས་དེ་དོན་གཅིག་མ་ཡིན་ནམ་ཟེར་ཡི་ད། སྒྲ་དོན་དང་སྤྱི་མཚན་གཉིས་པོ་དེ་དོན་གཅིག་མ་ཡིན་ནམ། སྤྱི་མཚན་གཉིས་པོ་དེ་དོན་གཅིག་ལ་གོ་གི་རེད་གོ་གི་མ་རེད་ཟེར་ན། ཕལ་ཆེར་ཐར་ལམ་གསལ་བྱེད་གཞི་བཟུང་བྱས་ན་གཅིག་བྱས་ན་གོ་གི་མེད་འགྲོ་གསུངས་འདྲ་བ་ཅིག་འདི་གོ་ལ་མ་ཤི་ད་ད། མི་གོ་ལ། རང་མཚན་དུ་མི་རིགས་པ་དང་སྒྲ་དོན་དུ་མི་རིགས་པ་ཟེར་ཡ་གཉིས་མི་འདུག་མ་འདུག་ཅི་ད་ད་མ་ཤི་ད་ད། གོ་ལ། ཤོ་ལོ་ཀ་གཅིག་མ་ཤི་བརྗོད་ད། རང་མཚན་དུ་མི་རིགས་པ་དང་སྒྲ་དོན་དུ་མི་རིགས་པའོ་གསུངས་ཤག་སྒྲ་དོན་དུ་མི་རིགས་པ་ཨ་ཡིན་མིན་རེད། འོ་ལ་ཅི་ད་ད། ཁྱོད་མཐོང་སོང་ཡ་ས་བཤད་དེ། འོ་ཡ། འདི་ནང་ལོགས་ཡོང་གི་འདུག་ངས་སྐད་གོ་གི་འདུག་ཨ། མི་ག་ཚོད་འདུག་ཨ། གོ་གི་འདུག་ཨ། ད་སྐད་ཆེར་བཏང་གི་ས་མ་རེད་བ། ད་མ་གི་དེ་འདྲ་ཡོད་མ་རེད། འདི་ནི་འདྲ་དེ་རེད་ཡ། དེས་ན་ག་གསུངས་འདུག་སྒྲ་དོན་དུ་མི་རིགས་པ་དང་། རང་མཚན་དུ་མི་རིགས་པ་དང་ག་རེ་ཟ། སྒྲ་དོན་དུ་མི་རིགས་པ་གསུངས་འདུག་ཨེ། སྒྲ་དོན་དུ་མི་རིགས་པ་ཡིན་ས་མ་རེད་དེ། དེ་སྒྲ་དོན་དུ་རིགས་པ་ཡིན་ས་རེད་དཔེ་ཆ་དེ། ཨ། ཁྱོད་རང་དེ་ནི་ག་རེ་འདུག་ཨོ་ད་དེ་དཔེ་མ་སྲིད་ཡག་པོ་བྱུང་སོང་། ད་དེ་ཡོད་ན། ཨང་དེ་དཔེ་ཡག་པོ་བྱུང་སོང་། དེ་ཁྱོད་ཚོ་དེ་ནི་ཚང་མ་ནང་སྒྲ་དོན་དུ་མི་རིགས་པ་རེད་པས། ཏན་ཏན་རེད། ད་སྒྲ་དོན་དུ་རིགས་པ་རེད་ད། ད་ང་ཚོ་འདིར་འདི་ནི་གཅིག་རག་ཡོང་གི་རེད་ད་དཔེ་ཆ་གཅིག་ད་ངས་སྔས་མ་ནས་འདི་སྒྲ་དོན་དུ་མི་རིགས་པ་ཡིན་ས་མ་རེད། སྒྲ་དོན་དུ་རིགས་པ་ཡིན་ས་རེད་དྲན་དེ་ཏག་ཏག་རེད་འདུག་ད་ག་རང་། སོ་སོ་སོ་ཡིན། ཨ་ལེ། སྒྲ་དོན་དུ་རིགས་པ་ཡིན་ས་རེད་ད་དེ། ད་ལྟ་དེ་པར་མ་ག་རེ་པར་མ་རེད་ཤག་སྐུ་འབུམ་རེད་པས། བོད་ནས་པ་དེ་ཁོ་རང་པར་བཤུས་དེ་ག་རེ་ཡིན་ན། ཏན་ཏན་ང་ཚོ་དང་མི་འདྲ་བ་ཅིག་ཡིན་གྱི་རེད། འདིར་གཙང་པ་དང་ཞོལ་པ་དང་ཨ་ནི་མ་གི་བླ་བྲང་གི་པར་མ་གསུམ་ཡོད་རེད་པ། ཏན་ཏན་ཡིན་གྱི་རེད། ད་གང་ཅི་འཇིག་གོ་རེད། དེའི་ནང་ལ་ག་རེ་གསུངས་འདུག་དེའི་ནང་ལ་ག་རེ་གསུངས་བཞག་ཟེར་ན། དེའི་ནང་ལ་ག་རེ་གསུངས་ཟེར་འོག་ལ་མ་ལྟ་ཚར་གཉིས་པ་དེ་ལ། རྫས་གཅིག་པོ་འདི་ལ་འདི་ནི་སྤྱིའོ། འདི་ནི་ཁྱད་པར་རོ་ཞེས་བྱ་བའི་བྱེ་བྲག་སོ་སོར་ཐ་དད་པའི་ཆ་འདི་ནི་ཆོས་ཅན། སྟོང་ལོག་ལ་སྣང་བའི་དེ་ཁོ་ན་ལ་གནས་ཏེ་སྒྲ་དོན་ཡིན་པའི་ཕྱིར་གསུངས་འདུག་ས་བཅད་ཁོ་རང་ནང་ད་གིན་རང་མཚན་དུ་མི་རིགས་པ་དང་སྒྲ་དོན་དུ་རིགས་པ་ཟེར་ཏག་ཏག་ཆགས་བསྡད་པ་རེད་ད་ཁོ། སྟོང་ལོག་ལ་སྣང་བའི་དེ་ཁོ་ན་ལ་གནས་ཏེ་ནི་ག་རེ་གསུངས་འདུག་སྒྲ་དོན་ཡིན་པའི་ཕྱིར་ཟེར་མི་འདུག་ཨོ་དེ་རེད། དེ་བྱས་དུས་ད་གིན་གོང་ལ་གསུང་ཡག་གི། རྫས་གཅིག་པོ་དེ་ལ་འདི་ནི་སྤྱིའོ་འདི་ནི་ཁྱད་པར་རོ་ཞེས་པའི་བྱེ་བྲག་སོ་སོར་ཐ་དད་པའི་ཆ་དེ་སྒྲ་དོན་ཡིན་གསུངས་འདུག་ཨ། སྒྲ་དོན་ཡིན་གསུངས་འདུག་ཨ། སྒྲ་དོན་ཡིན་གསུངས་ཡོང་དུས་སྐབས་ལ་ག་རེ་གསུང་དགོས་པ་རེད་ཟེར་ན་དེ་གི་དོན་སྤྱི་ཡིན་མི་དགོས་ཀྱི་བཟོ་འདྲ་པོ་ཅིག་བསྟན་དགོས་པ་རེད། ཡ་ད་དེར་བསྟན་བཞག་ཤོག